དེ་རིང་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ངས་འདི་ནས་དུས་དྲན་ཟེར་ན་རེད། དུས་ཚོད་ཅིག་སྲུང་བརྩི་ཞུ་ཡ་གི་ཆེད་དུ་སྐད་ཆ་ཁ་ཤས་ཤིག་ཞུ་ཡ་ཡིན། ད་ལྟ་ང་རང་ཚོ་ས་ག་ཟླ་བ་ཟེར་དུས་ཚོད་དམིགས་བསལ་ཅིག་འཁེལ་བསྡད་ཡོད་དུས། ཟླ་བ་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་སྐྱབས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གི་བསམ་གྱིས་མི་ཁྱབ་པའི་མཛད་པ་དེ་དག་ནང་ནས་ངོ་མཚར་ཆེ་བ་མང་པོ་ཞིག་ཟླ་བ་འདི་ནང་ནས་འཁེལ་བསྡད་ཡོད་དུས། ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ངོས་ནས་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཟླ་བ་འདིའི་ནང་དུ་དུས་ཚོད་གལ་ཆེན་པོ་འདི་སྲུང་བརྩི་བྱེད་སྟངས་ཡང་མ་འདྲ་བ་མང་པོ་ཡོད་རེད། ང་རང་ཚོ་ཅིག་ཕྱག་འཚལ་བ་རེད། ཡང་ན་སྐོར་ར་སྐོར་བ། མཎྜལ་འབུལ་བ། མཆོད་མེ་འབུལ་བ། མ་ཎི་བསགས་པ། སྒྲོལ་མ་བསགས་པ། སྦྱིན་པ་གཏོང་བ། སྒོམ་རྒྱག་པ། སྨོན་ལམ་རྒྱག་པ། འདོན་པ་འདོན་པ་ལ་སོགས་པ་དགེ་སྡིག་བླང་དོར་གྱི་ཉམས་ལེན་རྒྱུ་དང་མ་འདྲ་བ་མང་པོ་ཡོད་རེད་ལ། འདི་ཚོ་ཚང་མ་ཚོགས་བསགས་སྒྲིབ་པ་སྦྱང་བའི་ཆེད་དུ་གལ་ཆེན་པོ་རྐྱང་རྐྱང་རེད་དེ་ཡོད་རེད། ཡིན་ཡང་ང་རང་ཚོ་མི་རེ་རེ་ལ་བསམ་ཚུལ་དང་དགའ་ཕྱོགས་མ་འདྲ་བ་རེ་རེ་ཡོད་དུས། ངས་ཡང་ང་རང་གི་བསམ་ཚུལ་དང་དགའ་ཕྱོགས་ཅིག་ཞུས་བཞག་པ་ཡིན་ན། དེ་འདྲའི་གི་དུས་ཚོད་ཁྱད་པར་ཅན་གྱི་ནང་དུ་སྲུང་བརྩི་ཞུ་སྟངས་གལ་ཆེ་ཤོས་གཅིག་དེ། དཀར་ཟས་གནང་ཡ། དཀར་ཟས་གནང་ཡ་རེད་བ། ངས་དཀར་ཟས་གནང་ཡ་སྐོར་གསུང་གི་རེད་དྲན། མ་རེད། དེའི་སྐོར་མ་རེད། ཨ་ལས། ང་རང་བསམ་ཚུལ་ལ། དེ་འདྲའི་གི་དུས་ཚོད་ཁྱད་པར་ཅན་གྱི་ནང་དུ་སྲུང་བརྩི་ཞུ་སྟངས་གལ་ཆེ་ཤོས་གཅིག་དེ། ང་རང་ཚོ་སེར་སྐྱ་ཕོ་མོ་རྒན་གཞོན་སུ་འདྲ་ཅིག་ཡིན་ན་ཡང་ཚང་མས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་མཛད་རྣམ་ཀློག་དགོས་རྒྱུ་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། སྟོན་པ་ཤཱཀྱ་ཐུབ་པ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་ལམ་སྟོན་དུ་བཟུང་ནས་བློ་གཏད་ཡིད་ཆེས་བྱེད་དགོས་པ་ཡིན་ན། ཁོང་ག་འདྲ་ཡིན་མིན་སྐོར་ཏོག་ཙམ་ཅིག་རྒྱུས་ཡོད་དགོས་དེ་གལ་ཆེན་པོ་རེད་དེ། ང་རང་ཚོ་རྩ་བའི་དད་པ་ནས་བཟུང་ཆོས་ཀྱི་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་ཁོང་ང་རང་ཚོའི་མིག་དཔེ་ལྟ་ས་ཅིག་རེད་དེ། ཁོང་གི་མཛད་རྣམ་དེ་ལོ་རྒྱུས་ཙམ་མ་ཡིན་པ་ཆོས་ཡང་རེད་ལ། ནི་ཁོང་གི་རྣམ་ཐར་ལྟ་ཀློག་བྱེད་ཡ་དེ་ཡང་ང་རང་ཚོ་གི་ཁོང་མི་ག་འདྲ་ཡིན་མིན་ཤེས་རྟོགས་བྱེད་ཡ་ཙམ་མ་ཡིན་པ། ང་རང་ཚོ་སོ་སོའི་ཆོས་ཉམས་ལེན་བྱེད་ཡ་ལ་ག་རེ་བྱེད་དགོས་ཡོད་མེད་དཔེ་མཚོན་གྱི་ལམ་སྟོན་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ང་རང་ཚོས་སྔར་མི་ཤེས་པ་རྣམས་ཀྱིས་ཤེས་པར་བྱེད། ཤེས་ཚར་མཁན་ཚོས་དྲན་གསོ་དང་ངེས་ཤིང་གོམས་པའི་ཆེད་དུ་ཡང་ནས་ཡང་དུ་ཀློག་གཞན་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་དྲན་གསོ་དང་ངོ་སྤྲོད་ཏོག་ཙམ་ཅིག་བྱེད་ཐུབ་པ་ཅིག་བྱུང་ན། དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན་སོང་། དེ་འདྲ་ཡིན་དུས་ད་ནི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་པའི་ནང་ནས་ཡོངས་སུ་གྲགས་བསྡད་པའི་མཛད་པ་12ཟེར་བགྲངས་བཞག་པ་དེ་དག་ཐམས་ཅད་ཀྱི་ངོ་སྤྲོད་བསྡུས་བསྡུས་ཤིག་ནི་ཞུ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། མཛད་པ་12ནང་ནས་དང་པོ། དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ། དེ་ཡང་བདག་ཅག་གི་སྟོན་པ་ཁོང་དང་པོ་སོ་སྐྱེ་ཐ་མལ་པ་ལས་ཉོན་གྱིས་འཆིང་ནས་འཁོར་བའི་སྡུག་བསྔལ་གྱིས་མནར་བསྡད་པ་ཞིག་རེད། རིམ་པའི་སྒོ་ནས་དམ་པའི་ཆོས་ཉམས་ལེན་གནང་ནས་རྗེས་མ་དགའ་ལྡན་ལྷ་ཡུལ་ཞེས་པ་དེ་ལ་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཞེས་པ་གཅིག་གི་སྐྱེ་བ་བླངས་ནས་ལྷ་རྣམས་ལ་དམ་པའི་ཆོས་སྟོན་བཞིན་བཞུགས་ཡོད་པའི་སྐབས་གཅིག་ལ། སྔོན་གྱི་སྨོན་ལམ་དང་ཐུགས་རྗེའི་དབང་གིས་ལྷ་ཡི་རོལ་མོ་དེ་ཚོ་ལས་སྒྲ་གྲགས་ནས་གཞན་གྱི་དོན་དུ་འཛམ་བུ་གླིང་དུ་ཕེབས་དགོས་པའི་སྐུལ་མ་གནང་བ་རེད། དེ་ནས་ཁོང་གིས་དེ་ལ་ཡོད་པའི་ལྷ་ཡི་བུ་འཁོར་དེ་ཚོ་ལ། མི་མཇེད་འཇིག་རྟེན་གྱི་ཁམས་ན་ཡོད་པའི་སེམས་ཅན་དེ་ཚོ་དགེ་སྡིག་གི་བླང་དོར་མི་ཤེས་པར་སྐྱབས་མེད་པར་མགོན་མེད་པའི་ངང་ཚུལ་དུ་ཡོད་པས། ཁོང་དེ་ལ་ཕེབས་དགོས་ཡོད་གསུངས། ཁོང་གི་ཚབ་ཏུ་རྗེ་བཙུན་བྱམས་པ་མགོན་པོ་བཞུགས་ནས་ལྷ་རྣམས་ལ་ཆོས་སྟོན་དགོས་པ་སོགས་གསུངས་ནས་ཡུལ་དང་དུས་དང་རིགས་དང་རུས་བུད་མེད་དེ་གཟིགས་པ་ལྔ་ལ་གཟིགས་ནས་ཕེབས་པ་རེད། མཛད་པ་གཉིས་པ། ལྷུམས་སུ་ཞུགས་པའི་མཛད་པ། རིགས་རུས་ཕུན་སུམ་ཚོགས་པའི་ཟས་གཙང་མ་ཟེར་བའི་རྒྱལ་པོ་གཅིག་ལ་བུད་མེད་ཀྱི་ཡོན་ཏན་32ཀྱིས་བརྒྱན་པ་བཙུན་མོ་སྒྱུ་མ་ལྷ་མཛེས་ཞེས་པ་གཅིག་ཡོད་པ་དེ་ས་ག་ཟླ་བའི་ཚེས་15གསོ་སྦྱོང་ཞུ་བའི་སྐབས་སུ་མཚན་མོ་ཉལ་བའི་རྨི་ལམ་ནང་དུ་གླང་པོ་ཆེ་ཐ་སྐར་མཆེ་བ་དྲུག་ལྡན་ཞིག་རང་གི་གློ་གཡས་པ་ནས་རང་ལ་ཐིམ་པར་རྨིས་ནས་གཉིད་སད་པ། གླང་པོ་ཆེ། ག་རེ། ཡབ་རྒྱལ་པོ་ཟས་གཙང་མ་གླང་ཆེན་རེད་པས། གླང་ཆེན། མ་རེད་མ་རེད། ཡུམ་གྱི་རྨི་ལམ་ནང་དུ་གླང་ཆེན་དཀར་པོ་ཞིག་མོ་རང་ལ་ཐིམ་པར་རྨིས། ཨ་ལས། དེ་ནས་ཡུམ་གཉིད་སད་པ་དང་སྔར་དང་མི་འདྲ་བ་ལུས་སེམས་གྱ་ནོམ་པའི་བདེ་སྐྱིད་ཀྱིས་ཁེངས་ནས་ཟླ་བ་10མ་ཡི་མངལ་དུ་ཞུགས་པ་རེད། གསུམ་པ། སྐུ་བལྟམས་པའི་མཛད་པ། དེ་ནས་ཟླ་བ་10རྫོགས་པའི་རྗེས་སུ་སེར་སྐྱའི་གྲོང་གི་ཁོར་ཡུག་ཀུན་ཏུ་བདེ་བའི་འབྱོར་པ་ཚད་མེད་པ་དང་ངོ་མཚར་བའི་མཚན་མ་བསམ་གྱིས་མི་ཁྱབ་པ་བྱུང་ཞིང་། ཡུམ་སྒྱུ་མ་ལྷ་མཛེས་བཀྲ་ཤིས་ལུམྦི་ནིའི་སྐྱེད་མོས་ཚལ་དུ་ཕེབས་ནས་ཤིང་པ་ཤ་ཡི་ཡལ་ག་ལ་ཕྱག་གིས་འཇུས་པ་དང་ལྷན་དུ་སྐུ་འཁྲུངས། ལྷ་ཚངས་པ་དང་བརྒྱ་བྱིན་སོགས་ཀྱིས་ན་བཟའ་ཕུལ། ཀླུ་དགའ་བོ་དང་འཇོག་པོ་སོགས་ཀྱིས་སྐུ་ཁྲུས་གསོལ། དེའི་ཚེ་ཕྱོགས་བཞིར་གོམ་པ་བདུན་བདུན་ཕེབས་ནས། འཇིག་རྟེན་གསུམ་ན་མཚུངས་པ་མེད་པའི་དམ་བཅའ་མཛད་པ་དང་། སྐུ་བལྟམས་པའི་སྐབས་ཕུན་སུམ་ཚོགས་པའི་ལྟས་མང་པོ་བྱུང་བ་ལ་བརྟེན་ནས་ཡབ་རྒྱལ་པོས་གཞོན་ནུ་དོན་གྲུབ་ཞེས་པའི་མཚན་ཕུལ། དེ་ནས་དྲང་སྲོང་ནག་པོ་ཉོན་མོངས་མེད་ཞེས་བྱ་བ་གཅིག་གིས་མ་འོངས་པ་རྒྱལ་སྲིད་འདི་སངས་རྒྱས་སུ་འགྱུར་བར་ལུང་བསྟན་པ་རེད། བཞི་པ། བཟོ་ཡི་གནས་ལ་མཁས་པའི་མཛད་པ། དེ་ནས་གཞོན་ནུ་དོན་གྲུབ་ཁོང་དགུང་ལོ་ཅུང་ཟད་ཆེར་ཕེབས་པ་དང་ཀློག་པའི་སློབ་དཔོན་རྩིས་ཀྱི་སློབ་དཔོན་སོགས་བཤེས་གཉེན་མང་པོ་བསྟེན་ནས་ཡི་གེ་དང་རྩིས་འཕོངས་གྱད་ཀྱི་འཛིན་སྟངས་སོགས་འཇིག་རྟེན་པའི་བསླབ་པར་བྱ་བ་ཐམས་ཅད་བསླབ་ཅིང་ཚངས་པའི་ཡི་གེ་64་སོགས་རང་གི་དགེ་རྒན་གྱི་མིང་ཙམ་ཡང་མི་ཤེས་པར་མང་པོ་མཁྱེན་པ་དང་། མདའ་འཕེན་པ་དང་གྲི་རྩི་ཡ་སོགས་སྟོབས་དང་རྩལ་གཞན་དང་མི་འདྲ་བ་སུས་ཀྱང་འགྲན་མི་བཟོད་པ། ཨ་ལས་བཱ་ཧུ་བ་ལི་འདྲ་བས། སུ་འདྲ། བཱ་ཧུ་བ་ལི་ཡ། བཱ་ཧུ་བ་ལི་འདྲ། བཱ་ཧུ་བ་ལི། རེད། བཱ་ཧུ་བ་ལི་འདྲ་བོ་ལབ་ན་འགྲིག་གི་རེད། ལྷས་བྱིན་ལ་སོགས་པ་རིགས་དང་སྟོབས་དང་ང་རྒྱལ་ཅན་རྣམས་ཀྱང་བཏུལ་བར་མཛད་ནས་ཆ་ཤས་ཙམ་ཡང་འགྲན་དུ་མེད་པར་གྱུར། ལྔ་པ། བཙུན་མོ་འཁོར་གྱིས་རོལ་བའི་མཛད་པ། དེ་ནས་མཚན་མཁན་རྣམས་ནས་གཞོན་ནུ་རབ་ཏུ་མ་བྱུང་ན་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་བར་ལུང་བསྟན་པའི་རྐྱེན་གྱིས་ཤཱཀྱ་ཡི་རྒན་རབས་རྣམས་དང་ལྷན་དུ་གྲོས་མཛད་ནས་རྒྱལ་སྲིད་ཁབ་ན་བཞུགས་ནས་རྒྱལ་སྲིད་བསྐྱངས་ཤིང་གདུང་རྒྱུད་སྤེལ་བའི་ཆེད་དུ་བཙུན་མོ་བཞེས་པར་གསོལ་བ་བཏབ་ནས་བུད་མེད་ཀྱི་ཡོན་ཏན་ཀུན་ཚང་བ་གྲགས་འཛིན་མ་སོགས་ཁབ་ཏུ་བསུས་ནས་རྒྱལ་སྲིད་ཀྱི་དཔལ་ལ་རོལ་ནས་དགའ་ཞིང་བརྩེ་བའི་ངང་ནས་བཞུགས། དྲུག་པ། རབ་ཏུ་བྱུང་བའི་མཛད་པ། དེ་ནས་རྒྱལ་སྲས་དོན་གྲུབ་དགུང་ལོ་29་ཕེབས་པའི་སྐབས་སུ་སྔོན་གྱི་སྨོན་ལམ་དང་ཐུགས་བསྐྱེད་ཀྱི་མཐུ་ལ་བརྟེན་ནས་གྲོང་ཁྱེར་གྱི་ཕྱོགས་བཞིའི་སྐྱེད་ཚལ་དུ་ཕེབས་པའི་སྐབས་སུ་རྒས་པ་དང་ན་བ་དང་འཆི་བའི་སྡུག་བསྔལ་དང་རབ་ཏུ་བྱུང་བའི་ཚུལ་རྣམས་གཟིགས་པའི་རྐྱེན་གྱིས་ཆིབས་ཀྱི་ཁ་ལོ་བ་ལ་དེ་དག་རེ་རེ་ནས་དྲིས་གནང་བ་རེད། མཐར་རང་ཉིད་ཀྱང་སྡུག་བསྔལ་དེ་དག་རེ་རེ་ནས་མྱོང་དགོས་པ་མཁྱེན་ནས་འཁོར་བ་ན་གནས་པ་ནི་སྡུག་བསྔལ་གྱི་རང་བཞིན། ཁོང་དགུང་ལོ་29་ཕེབས་ས་རེད། ད་དུང་སྐྱེས་སྐར་ནང་བཞིན་སྡུག་བསྔལ་ཡང་མཁྱེན་གྱི་ཡོད་མ་རེད། ད་ལྟའི་ཁོང་ཡབ་རྒྱལ་པོའི་འདོད་ཡོན་ལ་ཡེངས་པའི་ཆེད་དུ་འདོད་པའི་ལོངས་སྤྱོད་མང་པོ་གནང་ཡིན་དུས་དེ་ཚོ་ལ་ཡེངས་ནས་མི་ཤེས་པ་ནང་བཞིན་གནང་བ་རེད། ཕྱོགས་གཅིག་ནས་ང་རང་ཚོ་ནམ་རྒྱུན་དེ་ཚོ་མཐོང་བ་ཡིན་ན་ཡང་མི་ཤེས་པ་ནང་བཞིན་རེད་འདུག་གསུངས་ནས་བརྡ་བསྟན་གྱི་ཡོད་རེད། ཁོང་འདྲ་བོ་ཅིག་ག་འདྲ་སངས་རྒྱས་རེད། ད་དེ་དང་པོ་ཡག་པོ་ཉན་དང་། འཁོར་བ་ན་གནས་པ་ནི་སྡུག་བསྔལ་གྱི་རང་བཞིན་ཅན་དུ་གཟིགས་ཏེ། རབ་ཏུ་བྱུང་ནས་སྐྱེ་རྒ་ན་འཆི་སོགས་སྡུག་བསྔལ་རྒྱུ་དང་བཅས་པ་ཞི་ནས་ཐར་པ་སྒྲུབ་པར་དགོངས་ཏེ་ཕོ་བྲང་དུ་ཕྱིར་ཕེབས་པ་དང་དེའི་ཚེ་ཡབ་རྒྱལ་པོས་གཞོན་ནུ་རབ་ཏུ་བྱུང་བར་དོགས་ནས་ཕོ་བྲང་ཕྱི་ནང་རིམ་པ་མང་པོ་བསྐོར་ནས་སྲུང་བར་བྱེད་མཛད་པ་རེད། ཡིན་ན་ཡང་ནམ་ཕྱེད་ཙམ་ན་རྒྱལ་སྲས་དོན་གྲུབ་ཁོང་ཆིབས་རྟ་བསྔགས་ལྡན་ལ་ཆིབས་ནས། ཞབས་ཕྱི་འདུན་པ་ཟེར་བ་དེ་ལྷན་དུ་ཁྲིད་ནས་ཕོ་བྲང་གི་ཕྱི་རོལ་དུ་ཕེབས་ནས་རིམ་གྱིས་ཤར་ཕྱོགས་ཡངས་པ་ཅན་དུ་སླེབས། དེར་སླེབས་པ་དང་དེ་ལ་རྟ་ལས་བབས་ནས་རྒྱན་དང་ཆིབས་རྟ་འདུན་པ་ལ་སྤྲད། རྒྱལ་སྲས་ཁོང་མཆོད་རྟེན་རྣམ་དག་གི་དྲུང་དུ་རང་གི་གཙུག་ཕུད་རང་ཉིད་ཀྱིས་བཅད་ནས་ལྷ་ཡིས་ཕུལ་བའི་ན་བཟའ་ངུར་སྨྲིག་བཞེས་ནས་རབ་ཏུ་བྱུང་ངོ་། བདུན་པ། དཀའ་བ་སྤྱད་པའི་མཛད་པ། དེ་རྗེས་སུ་ཡངས་པ་ཅན་ནས་ཕྱི་རོལ་པའི་སྟོན་པ་རིང་འཕུར་དང་ལྷག་སྤྱོད་ཟེར་བ་དེ་དག་ལས་འཇིག་རྟེན་པའི་ལམ་བསམ་གཏན་དང་གཟུགས་མེད་དག་བསླབས་ནས་ག་ཚད་བསྒྲུབས་ན་ཡང་ལམ་དེ་ཚོ་ལ་བརྟེན་ནས་འཁོར་བའི་སྡུག་བསྔལ་ལས་གྲོལ་མི་ཐུབ་པ་མཁྱེན། དེ་ནས་གྲོང་ཁྱེར་གཏིང་སྐྱེས་ཟེར་བའི་ཤར་ཕྱོགས་སུ་དབེན་ཞིང་ཉམས་དགའ་བའི་གནས་ཆུ་ཀླུང་ནཱ་རཉྫ་ནའི་འགྲམ་དུ་མཁའ་ཁྱབ་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། ཉིན་རེ་ལ་རྒྱ་ཤུག་གི་འབྲུ་གཅིག་ཡང་ན་ནས་འབྲུ་གཅིག་ཡང་ན་ཏི་རུ་གཅིག་ཙམ་ལ་བརྟེན་ནས་ལོ་6་གི་རིང་ལ་དཀའ་བ་སྤྱད་གནང་མཛད་པ་རེད། བརྒྱད་པ། བྱང་ཆུབ་སྙིང་པོར་གཤེགས་པའི་ཚུལ། ལོ་6་གི་དཀའ་བ་སྤྱད་པ་ལས་གྲོལ་བ་དང་བུ་མོ་ལེགས་སྐྱེས་མ་ཟེར་བ་ཁོང་གིས་འོ་ཐུག་ཕུལ་ནས་བཞེས་མ་ཐག་ཏུ་སྐུ་གསེར་གྱི་མདོག་དང་འོད་འདོམ་གང་ལ་སོགས་པའི་མཚན་དཔེ་རྣམས་གསལ་ཞིང་འོད་དུ་འབར། དེ་ནས་ལམ་དུ་རྩྭ་སྲུང་བཀྲ་ཤིས་ཟེར་བ་ཁོང་གིས་རྩྭ་ཕུལ་ནས་རྒྱལ་སྲས་དོན་གྲུབ་བྱང་ཆུབ་ཀྱི་ཤིང་། རྒྱལ་སྲས་ཀྱིས་རྩྭ་ཡང་བཞེས་རེད་པས། མ་རེད། རྩྭ་དེ་མར་བཞུགས་ས་གདན་བཏིང་ཡ་ཞིག་ཕུལ་རེད། ཨ་ལེ། ངས་བཏུང་ཡ་འོ་ཐུག་ཟ་ཡ་རྩྭ་ག་རེ་བྱས་ནས་ཕུལ་རེད་དྲན། རྩྭ་ལ་བྲོ་བ་ཞིག་མེད། རྒྱལ་སྲས་དོན་གྲུབ་བྱང་ཆུབ་ཀྱི་ཤིང་དྲུང་དུ་ཕེབས་ཏེ་སྐོར་བ་ལན་བདུན་བྱས། དེ་ནས་ཕུལ་བའི་རྩྭ་དེ་བཏིང་བའི་གདན་ལ་སྐུ་སྐྱིལ་མོ་ཀྲུང་དུ་བཞུགས། ཤར་ཕྱོགས་སུ་ཞལ་བལྟས། སྐུ་དྲང་པོར་བསྲངས་པ་དང་དྲན་པ་མངོན་དུ་བཞག་པར་མཛད། དགུ་པ། བདུད་བཏུལ་བའི་མཛད་པ། དེ་ནས་བདུད་སྡིག་ཅན་དག་ལ་རྨི་ལྟས་ངན་པ་བྱུང་བའི་རྐྱེན་གྱིས་ འཇིགས་སྐྲག་དང་སྡང་སེམས་ཤིན་ཏུ་མི་བཟད་པར་སྐྱེས་ནས། བྱང་ཆུབ་སེམས་དཔའ་ལ་བར་ཆད་རྩོམ་པའི་ཆེད་དུ་བདུད་ཀྱི་དཔུང་ཚོགས་བསམ་གྱིས་མི་ཁྱབ་པ་བསྡུས་ནས། འཇིགས་སུ་རུང་བའི་མཚོན་ཆ་སྣ་ཚོགས་པ་ཆར་པ་འབེབས་པ་ནང་བཞིན་ཕེབས་དུས། མཚོན་ཆ་དེ་དག་ཐམས་ཅད་བྱང་ཆུབ་ཀྱི་སྙིང་པོར་མཛེས་པར་བྱེད་པའི་མེ་ཏོག་གི་ཆར་དུ་གྱུར་ཅིང་། བདུད་སྡིག་ཅན་ཚོ་མཐུ་ཟད་ནས། སླར་དགའ་མ་སོགས་བདུད་ཀྱི་བུ་མོ་རྣམས་ཀྱིས་འདོད་པའི་གཡོ་སྒྱུ་སོ་གཉིས་བསྟན་ནས་བསླུ་ཡ་ཐབས་ཤེས་བཏང་བ་ཡིན་ན་ཡང་། བ་སྤུ་ཙམ་ཡང་གཡོ་མི་ནུས་ཤིང་བྱང་ཆུབ་ཏུ་སྨིན་པར་མཛད་པ་སོགས། མདོར་ན། བྱམས་པའི་ཏིང་ངེ་འཛིན་ཁོ་ནས་བདུད་ཀྱི་སྡེ་དང་བཅས་པ་བྱང་ཆུབ་ཀྱི་སྙིང་པོར་ཞུགས་པའི་ནམ་ཕྱེད་སྲོད་འཁོར་དེ་ཉིད་དུ་བཏུལ་བར་མཛད། བཅུ་པ། སངས་རྒྱས་པའི་མཛད་པ། དེ་ནས་རྒྱལ་སྲས་དོན་གྲུབ་དགུང་ལོ་35་ཕེབས་པའི་སྐབས་སུ་ནམ་གྱི་གུང་ལ་བསམ་གཏན་བཞི་པོ་ལ་རིམ་གྱིས་སྙོམས་པར་ཞུགས། ལྷ་ཡི་སྤྱན་སོགས་མངོན་པར་ཤེས་པ་དང་འཕགས་པའི་བདེན་པ་བཞི། རྟེན་འབྲེལ་ལུགས་འབྱུང་ལྡོག་གི་རིམ་པ་དག་མངོན་དུ་མཛད་ནས་ནམ་གྱི་ཆ་སྨད་སྐྱ་རེངས་འཆར་ལ་ཉེ་ཞིང་རྒྱལ་པོ་རྔ་བརྡུང་བའི་དུས་ཙམ་ན། གཞོན་ནུ་དོན་གྲུབ་ཁོང་གིས། གཞོན་ནུ་དོན་གྲུབ་ཁོང་གིས་རང་ཉིད། གཞོན་ནུ་དོན་གྲུབ་ཁོང་གིས་རང་བྱུང་གི་བྱང་ཆུབ་མངོན་དུ་མཛད། ཁོང་གིས་རང་བྱུང་གི་བྱང་ཆུབ་མངོན་དུ་མཛད་ནས། འཕགས་པའི་ཡེ་ཤེས་ཀྱི་སྟོབས་བསྐྱེད་པས་ཤེས་པར་བྱ་བ་དང་མངོན་དུ་བྱ་བ་ག་རེ་ཡོད་པ་ཡིན་ན་ཡང་། དེ་དག་ཐམས་ཅད་སེམས་ཀྱི་སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས་མངོན་དུ་མཛད་ཅིང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། 11་པ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། དེ་ལྟར་མངོན་པར་རྫོགས་པར་སངས་རྒྱས་ནས་ཞག་བདུན་ཕྲག་བདུན་དུ་བཞུགས་པའི་རྗེས་ལ། ཚངས་པ་དང་བརྒྱ་བྱིན་དག་གིས་གསེར་གྱི་འཁོར་ལོ་རྩིབས་སྟོང་ལྡན་པ་ཕུལ་ནས། ལན་གསུམ་དུ་གསོལ་བ་བཏབ་པའི་རྐྱེན་གྱིས། དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བར་ཞལ་གྱིས་བཞེས་ནས། གྲོང་ཁྱེར་ཆེན་པོ་དྲུག་གི་ནང་ཚན་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཕེབས་པའི་ཚེ། ལྔ་སྡེ་བཟང་པོས་མདུན་ནས་བསུས་ཏེ། གདན་བཤམས་པ་ལ་བཞུགས་བྱས། བདེན་པ་བཞི་ལས་བརྩམས་པའི་ཆོས་སྟོན་པའི་སྒོ་ནས། དེ་དག་རིམ་བཞིན་སྡུག་བསྔལ་དང་ཉོན་མོངས་ཞི་བའི་དགྲ་བཅོམ་པའི་གོ་འཕང་ལ་བཀོད། གཞན་ཡང་རྒྱལ་པོའི་ཁབ། བྱ་རྒོད་ཕུང་པོའི་རི། མཉན་ཡོད་སོགས་ལ་ཐུན་མོང་གདུལ་བྱའི་ཁམས་དང་མོས་པ་དང་མཐུན་པར་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་གསུངས། མ་ཟད་ཡུལ་མཉན་ཡོད་དུ། འདི་འདྲ་བོ་ནི་ང་འདྲ་བོ་མིན་ཏེ། འདི་ང་འདྲ་བོ་མིན་ཏེ་ལ། འདི་ང་འདྲ་བོ་ཞུ། འདི། ཡུལ་མཉན་ཡོད་དུ་ཆོ་འཕྲུལ་བསྟན་པ་དང་། 33་དུ་ཡུམ་གྱི་ཆེད་དུ་ཕེབས་ནས་གྲོང་ཁྱེར་གསལ་ལྡན་དུ་ལྷ་ལས་བབས་པ་དང་། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ལ་སོགས་པར་གདུལ་བྱ་ཐུན་མོང་མ་ཡིན་པ་རྣམས་ལ་སྔགས་ཀྱི་ཐེག་པ་བསྟན་པ་སོགས། མདོར་ན་དགུང་ལོ་29་བར་དུ་ཁབ་ཏུ་བཞུགས། ལོ་དྲུག་ཏུ་དཀའ་བ་སྤྱད། དགུང་ལོ་35་ལ་སངས་རྒྱས་པ་ནས་བཟུང་དགུང་ལོ་80་བར་དུ་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འདྲེན་པར་མཛད་དོ། 12་པ། མྱ་ངན་ལས་འདས་པའི་མཛད་པ། དེ་ལྟར་སྐུ་དངོས་ཀྱིས་གདུལ་བྱ་དག་རྣམ་གྲོལ་ལ་བཀོད་ནས་གཞན་དོན་གྱི་མཛད་པ་མཐར་ཕྱིན་ནས་གྲོང་ཁྱེར་ཡངས་པ་ཅན་ལ་སོགས་པར་རིམ་གྱིས་ཕེབས་ཏེ། མ་འོངས་པར་ཆོས་དང་ཆོས་མ་ཡིན་པ་རྣམ་པར་དབྱེ་བ་ན་མདོ་སྡེ་དང་མཐུན། འདུལ་བ་ལ་སྣང་། ཆོས་ཉིད་དང་མི་འགལ་ན་སྟོན་པའི་བསྟན་པ་ཉིད་དུ་ཟུང་ཞིག་ཅེས་སོགས་གདམས་ནས། གནས་རྩྭ་མཆོག་གྲོང་དུ་སེང་གེ་ཡི་ཉལ་ཐབས་ཀྱིས་བཞུགས་ཏེ། དྲི་ཟ་ཡི་རྒྱལ་པོ་རབ་དགའ་དང་ཀུན་ཏུ་རྒྱུ་རབ་བཟང་སོགས་བཏུལ་ནས། སླར་བསམ་གཏན་བཞི་པའི་རབ་མཐའ་ལ་བརྟེན་ནས་ཞི་བ་མི་གནས་པའི་དབྱིངས་སུ་མྱ་ངན་ལས་འདས་པའི་ཚུལ་བསྟན། གདུལ་བྱ་གི་བསོད་ནམས་ཀྱི་རྟེན་དུ་སྐུ་གདུང་རིང་བསྲེལ་གྱི་ཕུང་པོར་གྱུར་པ་མ་ག་དྷ་ཡི་རྒྱལ་པོ་མ་སྐྱེས་དགྲ་དང་ཡངས་པ་ཅན་གྱི་ལི་ཙ་བྱི་རྣམས་ཀྱིས་ཆ་བརྒྱད་དུ་བགོས་ཏེ་སོ་སོའི་ཡུལ་དུ་མཆོད་རྟེན་བརྩིགས་གནང་བ་རེད། དེ་ལྟར་གོང་ནས་ཞུས་པ་དེ་དག་སྟོན་པ་འགྲོ་བའི་མགོན་པོ་ཁོང་ལ་སྐུ་གསུང་ཐུགས་གསུམ་གྱི་མཛད་པ་རེ་རེ་ལ་ཡང་གྲངས་དང་དུས་བསམ་གྱིས་མི་ཁྱབ་པ་ཡོད་པའི་ནང་ནས། ཡོངས་སུ་གྲགས་བསྡད་པའི་མཛད་པ་12་ཟེར་བ་དེ་དག་གྲངས་བགྲངས་བཞག་པ་ནང་བཞིན་ཞིག་ཞུས་ཡོད། དེ་ཙམ་གྱིས་ཀྱང་རང་རྒྱུད་ལ་བསོད་ནམས་ཀྱི་ཚོགས་བསགས་པ་དང་གཞན་རྒྱུད་ལ་དད་པའི་ས་བོན་གྱུར་པ། དེ་ཡང་སྟོན་པ་བཀའ་དྲིན་ཅན་ཁོང་གི་མཐའ་མེད་པའི་མཛད་པ་ཉིད་དུ་ངེས་པའི་སྒོ་ནས་ཁོང་གི་སྐུ་གསུང་ཐུགས་གསུམ་གྱི་མཛད་པ་ག་རེ་སྟོན་ན་ཡང་། གདུལ་བྱའི་བློ་ཆོས་ལ་བསྐུལ་བ་དང་། ཆོས་ཀྱི་ཉམས་ལེན་སློབ་སྟོན་གནང་བ་ཡིན་པ་ཙང་ནས་ཁོང་གི་མཛད་རྣམ་མཇལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། རྒྱལ་སྲས་དོན་གྲུབ་ཁོང་དགུང་ལོ་29་བར་དུ་ རྒྱལ་སྲིད་ཀྱི་དཔལ་ལ་རོལ་ནས་ནོར་ལོངས་སྤྱོད་ཐོབ་གོ་ས་གཟུགས་ལང་ཚོ་མཚན་སྙན་གྲགས་ལ་སོགས་པ་བསམ་གྱིས་མི་ཁྱབ་པ་ལྡན་ཞིང་བཙུན་མོ་མང་པོ་དང་ལྷན་དུ་དེ་དག་ལ་རོལ་བ་དང་དགའ་ཞིང་བརྩེ་བའི་ངང་རྐྱང་རྐྱང་བཞུགས་ནས། དེ་ཚོ་ལ་ཆགས་ཞེན་གྱིས་མ་འཆིང་བར་ཚང་མ་བློས་བཏང་བྱས་སྡུག་བསྔལ་ལས་ཐར་པའི་ལམ་བཙལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ན། ང་རང་ཚོས་ཆོས་སྦྱང་ཡག་དང་སྒྲུབ་ཡག་གི་ཆ་རྐྱེན་འདི་འདྲ་ཞིག་ཡོད་དུས་སོ་སོ་གི་བློས་གཏོང་དང་སྙིང་སྟོབས་ཀྱིས་འདང་ན་སངས་རྒྱས་ཀྱི་གོ་འཕང་ཐོབ་ངེས་ཅན་ཡིན་དུས། ང་རང་ཚོ་ཚང་མས་སྙིང་སྟོབས་དང་སེམས་ཤུགས་ངང་ཆོས་ཉམས་ལེན་བྱས་ནས་ད་ལྟ་ང་རང་ཚོས་ཁོང་ནང་བཞིན་གྱི་བློས་གཏོང་བྱེད་མ་ཐུབ་པ་ཡིན་ན་ཡང་། ཁོང་གི་མཛད་རྣམ་དེ་ཚོ་སེམས་ནས་ཡང་ནས་ཡང་དུ་དྲན་གསོ་བཏང་བ་ཡིན་ན། རང་གིས་རང་ལ་སྐུལ་མ་ཅིག་ཆགས་ཀྱི་མེད་འགྲོ་བསམ་བྱུང་། མཐའ་དོན་ཞུ་ཡ་ལ། ད་རིང་དུས་ཁྱད་པར་ཅན་འདི་དང་བསྟུན་ནས་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་དང་སྐྱབས་དང་དཔུང་གཉེན་དམ་པར་གྱུར་པ་སྟོན་པ་བཀའ་དྲིན་ཅན་འདི་ཉིད་ཀྱི་རྣམ་ཐར་རྒྱ་མཚོ་ལྟ་བུ་ལས་རང་བློ་དང་འཚམས་པའི་ཆུ་ཐིགས་ཙམ་ཞིག་བླངས་པ་དེ། མཐོང་ཐོས་ཀྱི་འབྲེལ་བ་ཐོབ་པའི་སྐྱེ་བོ་ཐམས་ཅད་ཁོང་ནང་བཞིན་དུ་མཛད་པ་12ཀྱི་ཚུལ་ལ་འཇུག་ཐུབ་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ།